ང་ཚོ་འགྲོ་ཡ་རེད། ག་པར་འགྲོ་ཡ་རེད་མི་མང་། ཝེ་ག་པར་འགྲོ་ཡ་རེད། ཆར་པ་རྒྱག་ཚར་རེད། ད་གཅིག་ལ་འགྲོ་ཡ་རེད། ག་པར་འགྲོ་ཡ་རེད་ཨ་ཅག་ག་པར་འགྲོ་ཡ་རེད། ད་ཅི་ནིང་རེད། ད་ཅི་ན་འགྲོ་ཡུ་ཊརན་འཚང་ཁ་རྒྱག་བསྡད་ཤག་ཡུ་ཊརན་འཚང་ཁ་རྒྱག་བསྡད་ཤག་མི་བཞི་ཡོད། དཀྱིལ་མ་ལ་མི་བཞི་འཚང་ཁ་རྒྱག་བསྡད་ཤག་ཁོང་ཚང་མ་ལ་རྒྱབ་བཀྲ་ཤིས་བདེ་ལེགས། དར་ཇི་ལིང་དར་ཇི་ལིང་མ་ཀ་ལིམ་པོང་ཉི་མ་གཉིས་པ། ཀ་ལིམ་པོང་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡིན། ཨ་ནི་ད་ང་ཚོ་དེ་རིང་ང་ཚོ་ཡང་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད། དར་ཇི་ལིང་འགྲོ་ཡ། དར་ཇི་ལིང་འགྲོ་ཡ། ད་མོ་ཊ་སི་ཊར་ཊི་ཨ་ནི་ང་ཚོ་མཉམ་དུ་སུ་ཡོད་རེད། བསྟན་འཛིན་དང་གཡས་སྒྲོན་ཡོད་རེད། དང་པོ་སོ་ན་ཊ་འགྲོ་ཡ་རེད། སོ་ན་ཊ་འགྲོ་ཡ་རེད། ཨ་ལེ་ལེ། སོ་ན་ཊ་ལབ་ན། བོད་པ་གཞིས་ཆགས་ཡོད། བོད་པ་གཞིས་ཆགས་ཡོད་ར། སློབ་གྲྭ་ཡོད་ར། སློབ་གྲྭ་ཡོད་ར། ས་མོ་ཊ་སློབ་གྲྭ། ཨ་ལེ། ད་ང་ཚོ་འགྲོ་ཡ་རེད། ཐོན་འགྲོ་ཡ་རེད། མོ་ཊ་འགྲོ་སོང་སི་ཊར་ཊི་བྱས་སོང་། ག་ཚོད་ག་ཚོད་རེད་ཤག་ཊེག་སི་ལ། སྒོར་མོ་ཡོད་ལམ་བརྒྱུད་ནས་ཡོད། སྒོར་མོ་300ལས་ཟ་རིང་ད་ཐེ་བ་ལས་ཐེ་བ། ཨ་ལེ། ལམ་བརྒྱུད་སྒོར་མོ་200ཙམ་ཅོག་རེད། ཡ་ལ། སོ་ན་ཊ་བར་དུ་ལ་འོ་ད། ཨོ་200རེད་ལ་ས། ཨ་ལེ། Sharing taxi, sharing taxi. འགྲེལ་བཤད་རྒྱག་ཚར་འདུག་འདི་ཡག་པོ་ཁྲིད་ཤག་ར། ཨི་ཝན་ག་ལ་བ་རེད། གལ་སྲིད་ཅ་ལག་དགོས་མེད་ན་ལས་ཤག་ར། ཨ་ནི་ག་རེ། དེ་ལ་བཞག་ལས་ཤག་ར། དོག་ལོ་དགོས་མེད་ན། དགོས་ཡོད་ན་དེ་ནས་ལེན་ལས་ཤག་ར། ད་ཡིན་ན་ཡང་སྙིང་རྗེ་སྐྱོ་འདུག་ཧ་གོ་ཡོད་ན་ག་ལ་ན་འདི། ན་རེད། ཨིན་ཇི་ཐོག་ནས་བྲིས་འདུག་འོ་དེ་ཏི་སི་དེ་རེད་ཤག་ཨ་ནི་ཚ་བ་ཚིག་སོ་ཚ་བ་ཡོད་ཚ་བ་འདུག་ཉི་མ་ཤར་མི་འདུག་ཨ་ཡ། ཚར་ཁ་ཚིག་ཀ་སི་དེ་ལ། མང་ཞིག་ཀ་སི་གང་ཞིག་ཇ་ཤིང་ཨ་མ། དར་ཇི་ལིང་གི་ཕེ་མ་སི་ད་ཊི། པེ་ཤོག་ཊི་གར་ཌེན། པེ་ཤོག་ཊི་གར་ཌེན། ཨོ་ཇ་ཤིང་དཔེ་སྐྱིད་མདོག་ཁ་པོ་འདུག་ད་གིན་ནས་རྒྱལ་ར་མ་ས། ད་དེ། ཧོ་ལེར་ད། དེ་ལོ་ཕྱུགས་ལ་ས་དེ་ལོ་ཕྱུགས། དེ་གང་ལ་དེ་ཡར་འགྲོ་ར། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཅིག་ཡོད། བླ་མ་ཧ་ཏྲ། སྲིད་ཟུར་བློ་བཟང་སེང་གེ། ཨ་ལ་ལ། བླ་མ་ཧ་ཏྲ་ལ་ཡོད་དེ་རེད། ཨ་ལ་ལ། དེ་ལོ་ཕྱུགས་ལ་རེད། དེ་ལ་དེ་བ་ཕྱུགས་ཅིག་རྔན་པ་རེད། དེ་ཡག་པོ་རེད། ཨ་ལ། མོག་མོག་ཡོད། ཝེཇ་མོག་མོག་གཅིག་ལེན་ར། ཨ་ནི་ཅི་ཀིན་མོག་མོག་གཅིག་ལེན་ར། ཨ་ནི་བ་བའི་ཐུག་པ་གཉིས་ལེན་དེ་གོ་རེད། འགྲིག་འགྲིག་འགྲིག་ད་རྔན་པ་དེ་ཚོ་རིགས་དེ་ཡག་པོ་རེད། འོ་མ་ཞིག་ར། ཁ་ཤས་འོ་མ་རེད། ཁོ་རང་སང་ཟེར་དེ་དེ་སྐད་གྲགས་ཡོད་རེད། ག་རེ་སྐད་གྲགས། པེ་ར་པེ་ར། པེ་ར། दूध का बना हुआ है ना? ཏོང་ཏོ་དེ་ལ། ཏིས་རེད་ཤག་ཨ། ཡུ་རོ་གི་བིའུ་གཏོང་བ་རེད་ད། བ་དང་ལྷུང་ལྷུང་བྱ་ཞིག་བིའུ་ཁོ་རང་གཏོང་དེ་འདི། དེ་དེ། ག་ལེ་ག་ལེ་ཅི་བ་རིག་ད་ཡོད་པ། ཨ་ནི། དེ་ལབ་ད། གཞན་པ་གནམ་གཙང་མ་ཡོད་ན་ཡོད་དེ་ལ་འདི་མཐོང་གི་རེད་ག་རེ། གངས་རི། མ་རེད་འདི་ག་རེ་ག་རེ་རེད་རེད་ཅིག་ལས་ཅི་བ་ག་རེ། ཀེ་ཀེ། ཀེ་ཀེ་ཀེ་ཀེ། ཀན་ཆན་ཇུང་ག་ཀན་ཆན་ཇུང་ག་མཐོང་གི་རེད་ད་འདི་ནི་གཙང་མ་མི་འདུག་འོ་དེ། ཧེ་ཀ་ལིམ་པོང་། ཅི་སོང་ཟེར། ཇི་མི་ཡིན་ཏེ། ཧ་ཡོ་ད་རེས་ཆེ་བོ་ར་དེས་ག་ནས་ཁ་སྐད། ད་དེ་གནམ་གཤིས་གྲང་མོ་ལ་ན་གི་ཝའི་ཝའི་ར་ཝའི་ཝའི་དང་མོག་མོག་ཅི་ཀིན་མོག་མོག་ར། ཞིམ་པོ་ད། ཞིམ་པོ་ད། ཞིམ་ནང་ལོ་ཆི་ད་དེ་ཁ་སང་ཞིམ་གི་མི་ནང་ཨ་ཡ། དེ་ཝེཇ་མོག་མོག་ཨ། ད་དེ་བ་ལ་ཁ་ཏོ་ན་ན་མང་ཆེ་ར། ནེ་པ་ལི་སྐད་ཀྱི་ཡོད་དེ་ནེ་པ་ལི་ཡོད། ད་ང་ཚོ་ཟ་གི་ཟ་ཆེ་བོ་ར། ཞིམ་པོ་ད། མོག་མོག་ཞིམ་མདོག་ཁ་པོ་འདུག་ཙི་ཙི་མོག་མོག་རེད། རེད། ག་པར་སླེབས་རེད་ད། ཇོར་བང་ལ་སླེབས་རེད་ད། དེ་ནས་སོ་ན་ད་དེ་རེད། སུམ་མདོ་ཅིག་འདུག་ད་སུམ་མདོ། དར་ཇི་ལིང་། ཕར་འགྲོ་ན་དར་ཇི་ལིང་། དེ་ཚུར་འགྲོ་ན་སོ་ན་ད། མར་འགྲོ་ན་ཀ་ལིམ་པོང་ལ། མར་འགྲོ་ན་ཀ་ལིམ་པོང་ར། ཊོའི་ཊྲེན་གྱི་ཊ੍རེག་དེ་དང་ཊོའི་ཊྲེན་ཡོད་སྐད་གྲགས་ཆེན་པོ། དར་ཇི་ལིང་ལ་ཊོའི་ཊྲེན་སྐད་གྲགས་ཆེན་པོ་ཞིག་འོ་དེ་སྐད་ཅིག་ཊྲེག་དེ་དེ་དོ། ཊྲེན་དེ་ལོ་ཀལ་ཊོའི་ཊྲེན་དེ་ཊོའི་ཊྲེན། इसको विंडो पे। Toy train. ང་རིང་པོ་ཞིག་ཡོད་བསམ་སི། ཊོའི་ཊྲེན་ལས་ད་ལྟ་ར་ཊོའི་ཊྲེན་ཡ་ཁྱེད་རང་ཚོ། Sonata Monastery། གུ་རུ་རིན་པོ་ཆེ་སྟུ་པ། སོ་ན་ཊ་དགོན་པ། སོ་ན་ཊ་གི་དགོན་པ་རེད་ཤག Sonata Monastery། हमारा बाइक ब्लॉक है। ओह, हाँ, ठीक है, करना पड़ेगा। हाँ। आपका स्कूल जो है ना, हाँ। इसका नीचे में है। हाँ। आप लोग का कहाँ उतरना है? हाँ, यही में? स्कूल में। स्कूल के गेट में? गेट के पास। Tibetan settlement. ये जो कंपाउंड है ना, हाँ। ये स्कूल कंपाउंड है, वो गेट है। हाँ, बस यही, यही। ओके, ओके, अब यहाँ उतर जाइए, गेट ये हो गया, हाँ, स्कूल का। Thank you so much. བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་སོ་ན་ཊ་གཞིས་ཆགས་འབྱོར་ཟེར། ནས་སོ་ན་ཊ་གཞིས་ཆགས་ཀྱི་ད་ལྟ་གོ་པེ་ཆི་ལ་གོ་པེ་ཆི་ལ་ཟ་མ་ཞིག་འདུག་ནི་བོད་པའི་གཞིས་ཆགས་ཟ་མ། འདི་ལ་ལ་ནི་ཟ་ལེ། མེ་ནི་ཚང་མ་ཅི་ཞིག་རྒྱབ་ལ་ཡོད་རེད་ཟེར། ཨ་ནི་མེ་ནི་ཚང་མ་དེ་འདུག་སུ་ནོ། ད་ང་ཚོ་ད་ལྟ་མཉམ་དུ་སི་ན་ཀ་ལིམ་པོང་གི་ཨ་ནི་ཡུ་ཊུབ་པར། Easy day, my dear. Easy day. གྲང་མོ་འདུག་ཀ་ལིམ་པོང་ལས་དེ་གྲང་ཡོད། ད་སོ་ཡ། ཨོ་སི་བི་ཉི་ཉི་ར། ད་ལ་ཕིང་དེ་སྐད་གྲགས་ཆེན་པོ། ལ་ཕིང་སྐད་གྲགས་ཆེན་པོ། སོ་ན་ཊ་གི་ལ་ཕིང་། ཝའི་ཝའི་ལུ་ཞིག་དེ་ན་ན། ཝའི་ཉི་ཉི། གྲང་མོ་ཞིག་ཞིམ་པོ་འདུག་གས། ལ་ཕིང་སུ་རེད་རེད། དེ་བསྟན་འཛིན་ལགས་ཅིག་རེད། རྒན་བསྟན་འཛིན་ལགས་དྲན་གྱི་རེད། ཞོགས་པ་བདེ་ལེགས། Good morning from Sonada. Sonada རེད། Sonada། ད་ང་ཚོ་སུམ་ཆ་འདྲེར་ད་ཝོག། Good morning. ཕུན་ཚོགས་གཉིས་ནས་ཞོལ་སྔ་བོ་ནས་འགྲོ་སོང་། ད་ང་ཚོ་ད་རིང་ད་ལྟ་འདྲེར་ར་ཞིག་ཡིན་ནོ། ང་ཚོ་དྲུག་དང་ཕྱེད་ཀ་ཡོད་ཟེར་ཤག་ད་ང་ཚོ་དེ་ནས་འདུག་ཕྱིན་ནས་རོ། དགོན་པ་དེ་ནས་དགོན་པ་ཞིག་འདུག་དགོན་པ་དེ་སྐོར་ར་རྒྱབ། གཞིས་ཆགས་སྐོར་ར་རྒྱབ་ཕྱིན་འདུག་ཕྱིན་ལེ་ཡིན། ད་རེད། མི་རང་ལ་མ་ད་རེད། རེད་དེ་ཅི། དང་དགོང་དག་ཚེ་ལ་ཡག་པོ་མཐོང་མ་ས་ད་ང་ཚོ་ཞོགས་ཀས་སྟོན་གྱི་རེད། ས་ཆ་འདི་ལ་ཡུ་ཊུབ་པར་གཉིས་སླེབས་ན་བི་ལོག་གར་གཉིས་སླེབས་ན་དཀའ་ལས་འོ་དེ་རེད་ལེ། དེ་སམ་བྷོ་ཊ་སློབ་གྲྭ་འདི་རེད། དེ་པ་ག་ཅི། སོ་ན་ཊ་གི་གཞིས་ཆགས་སམ་བྷོ་ཊ་སློབ་གྲྭ་འདི་རེད། ད་ད་ཉི་མ་དེ་ཤར་མི། ཨ་ནི་ད་དེ་ནས་འགྲོ་ན་ར། ཨ་ནི་ང་ཚོ་གི་དེའི་མཆོད་རྟེན་ཆེ་ར་དགོན་པ་དེ་ནས་ཡར་སླེབས་དུས་ར། ཨ་ནི་དེ་བཀྲ་ཤིས་གླིང་Tibetan Settlement སོ་ན་ཊ། སོ་ན་ཊ་བཀྲ་ཤིས་གླིང་བོད་པའི་གཞིས་ཆགས། དེ་ནས་མར་འགྲོ་ཡ་ཞེས། ད་དེ་དགོན་པ་སྐོར་རྒྱག་ཨ་ནི་ང་ཚོ་དེ་ནས་ཡང་དགོན་པ་འགྲོ་ཡ་རེད་ད། དགོན་པ་འགྲོ་ཡ་རེད་ཡ། ཨང་གུ་བྷེ་རེག་ཕ་སི་ཊི་ལ་དེ་ཤི། ཅི་སྟེ་ག་ཡང་གི་ཡང་ཟེར་རོ། ཅི་སྟེ་ཅི་གང་ལ་དེ་ཤི། གསེར་རྩི་རྒྱག་ཤི། གསེར་རྩི། གསེར་རྩི་རྒྱག་ཤི་དེ་ཨང་གུ་ཏུ། ཡ། མི་ཚོ་ད། འདི། སི་མའིལ་དེ་ལེ། Like, share, subscribe གང་མང་མང་བྱེད་རོགས་གནང་། ཅོ་བོ་ཅོ་ནོ་ཅེ་ནལ་དང་ཨི་ཙི་ཏྲེ་ལ། ཁུ་དེ་དོ། ད་ང་ཚོ་དུ་ལོ་ཡ་ཡ་ཀྲབ་ཀྲབ་ཀྲབ་ཁྱི་ལིན་པ་ཅོག་རེ་ཤི། ཕ་ཚ་ཚོ་དང་ཀ་ལིང་པོང་ན་ཁྱི་ལིན་དེ་ད་དུ་ལོ་ཁྱེད་ཚོ་རུ་ཆ་སི་ད་ག་ནི་མོ་ནི་གྱོན་དེ་པ། དུ་ལོ་གྲང་མོ་རེད། ཨོ་དེ་གྲང་རེད། རླུང་གོ་གྲང་མོ་རང་ཆུ་དཔེ་གྲང་མོ་འདུག་ཡ། ཨ་ནི་འགྲོ་རེ་ཤི་ད། དུ་ལོ་ཁྱི་ལེ་ད་ནི་ནོར་ས་ཡ། དུ་ལོ་ཚ་བོ་ཚང་མ་བས་ཀ་ལིང་པོང་ཤ་ཤ་དུ་ལོ་དྲོ་བོ་འདུག་ཡ། ད་ད་ང་ཚོ་འདི་ནས་ཡར་ཕྱིན་ཕྱིན་ནས་དེ་འོ་ར་འགྲོ། བཙུན་མ་འགྲོ་ཡིན་ཟེར་ར། ད་ང་ཚོ་དགོན་པ་དགོན་པ། ང་ཚོ་ད་ལྟ་ང་ཚོ་དགོན་པ་སྐོར་ར་བརྒྱབ་བསྡད་ཡོད། སོ་ན་ཌ་གཞིས་ཆགས་ཀྱི་དགོན་པ་དེ་སྐོར་ར་བརྒྱབ་བསྡད་ཡོད། དགོན་དང་ལ། མ་རེད། དགོན་འདྲ་མི་ད་མ་རེད། ཡོད་ན་ང་ལ་བཏང་དང་ལབ་སོང་ད་ང་ཞྭ་ནི་སྐྱོ་ཡོད་ལ་ནི་ཨེ་ད་ལ་ར་འདི་འདི་ལ་སྟོན་ཅིང་སྐྱོ་ཨོ་ཁེ། ཚང་མ་འདི་ན། ཨ་མ་དེ་ནས་སྐྱིད་ཏོག་པ་བྱུང་འདུག་ད་པད་མ། ཞི་བདེ་རེད། ཞི་བདེ། ཁོ་ཚོའི་རླུང་གཙང་མ་གཙང་མ། ར། སོ་ན་ཌ་ལ་སྐྱིད་པོ་ཡོད་རེད་ལ། ས་ལམ་ཁ་དེ་ག་ལེ་ཁོ་ད་གནམ་གཤིས་གྲང་མོ་དང་གཞན་པ་དཔེ་སྐྱིད་པོ་ཡོད་རེད་ས་ཆ། ཡེ་སྐྱིད། བོད་པ་ནི་ཞེ་དྲག་མི་འདུག་མང་ཆེ་འདིར་ཤར་པ་དང་རྟ་མང་དང་རྒྱ་གར་རེད། ཨ་ནི་འདི་རྒྱབ་ལོགས་ལ་ད་ལྟ་བོད་པའི་གཞིས་ཆགས་ངས་སྟོན་འོ་ར། བོད་པའི་གཞིས་ཆགས་ཆེན་པོ་ཞེ་དྲག་མི་འདུག་ངས་སྟོན་འོ། ལགས་སོ། Stay tuned, keep watching. ཀམ་པར་དུ་ཁུ་ཡོད་ལ་སེ། ཉི་མ་ལེ་དི། ལ་ར་བུ་ལེ་དི་ལ་ར་བུ། ད་དེ། ད་ནི་ཡང་འགྲོ་རེད། ད་ད་ཅི་ང་ཚོ་དེ་ནས་མར་འགྲོ་ཡིན་པ། ལམ་ཁ་ནོར་ཞིག་དང་པོ་ན་མཚན་ལ་འགྲོ་རྒྱུ་ར། ད་ང་ཚོ་དེ་ནས་ཡར་འགྲོ་ཡིན་དགོན་པ། ད་ནི་ཡར་འགྲོ་ཡིན། དེ་ནས་ཡར་རེད་ད་དེ། ཨ་རེད། ཡིན་ཡིན། བསམ་གྲུབ་རྡོ་རྗེ་ཆོས་གླིང་། ང་རང་སེལ་ཕི་རྒྱག་དེ་ཤ། སེལ་ཕི་རྒྱག་དེ་ཤ། ང་འགྲོ། ད་ནི་དགོན་པ་གང་དེར། དགོན་པ་གང་སྟོན་ར། ཨ་མ་གནམ་གཤིས་རླུང་གྲང་མོ་གྲང་མོ་ཡ། བསིལ་པོ་བསིལ་པོ་རེད་ཤག་ལི། རྐང་པ་འཁྱག་སོང་ང་ད། ད་སྐྲ་སྐྲ་མ་ཞིག་གྱོན་མེད། ཐུ་ཉི་མ། འདི་དགོན་པ་ནང་ལོགས་འཛུལ་ས་རེད། ད་འདི་ནས་ཡར་འགྲོ་དང་ང་ཚོ་འདི་ནས་འགྲོ་མ་སོང་ནང་ལོགས་རེད། ད་འདི་ནས་མར་ཕར་འགྲོ་ན་འདི་རེད། གཞིས་ཆགས་རེད། ཀེམ་ཡ་ཀེམ། འདི་གྲ་སྒྲིག་བྱེད་འདུག་ཏང་ཏང་ནས་འདི་ད། ཨ་མ་ཆུ་ཚོད་5་ལ་ཆག་འགྲོ་ཡིན་ས་ཁོང་ཚོ། ཨ་ར་གོ་རེད། ད་འདི་ནས་ཡར་འགྲོ་རེད། ད་ང་ཚོ་ད་ལྟ་དགོན་པ་ལ་འགྲོ་ཡ་རེད་ར། ཨ་ནི་བསམ་གྲུབ་རྡོ་རྗེ་ཆོས་གླིང་Buddhist Institute རེད་ཤག་ཏག་ཤང་བཀའ་བརྒྱུད་Traditional Seat of His Eminence ཀ་ལུ་རིན་པོ་ཆེའི་དགོན་པ་རེད་ཤག་བཀའ་བརྒྱུད་རིན་པོ་ཆེ་བཀའ་བརྒྱུད། བཀའ་བརྒྱུད་དགོན་པ་རེད། ད་ང་ཚོ་འགྲོ་ཚུལ་རེད། དེ་སའིཌ་ལ་མ་ནི་ཁོ་ལ་རྒྱལ་ས་རེད་ཤག་ཁོ་ལ་དེ། ཨོ་མ། ཀྱ་ཡོད་ཆེན་པོ་འདུག་དེ་ཆུང་ཆུང་རོ་ཞིག་མཐོང་སོང་ད། ཐེངས་མ་ཐེངས་མ་དེ། ཐེངས་མ་དེ་ངས་མཐོང་འདི་སྐོར། ཚར་གཅིག་ཐེངས་ཚར་ན་ཚར་གཅིག जो पूजा करने आता है, ऐसा मत लिखना। क्या क्या लिखा है, सुप्रिया, मानू, रिचर्ड, क्या क्या फॉर एवर। ये पूजा का ये जगह है ना, यहाँ में नाम ऐसे मत लिखना, अच्छा नहीं लगता है। क्या क्या लिखा है, अपना लव का इजहार सब यहाँ दिखा रहा है, पूजा का जगह में। ये पूजा का प्रेयर व्हील है और यहाँ पे ऐसा ऐसा मत कीजिए, ये मेरा रिक्वेस्ट है। यहाँ पे पूरा नाम लिखा है, अपना अपना नाम लिखा है, लवर्स का नाम लिखा है, इधर भी लिखा है। आप लोग ऐसा मत कीजिए, प्रेयर व्हील है इसलिए यहाँ पे ऐसा मत कीजिए। लवर का नाम दिल पे लिखो, प्रेयर व्हील पे नहीं। དེ་ནས་ཡང་འགྲོ་ཡ་རེད་ད་ང་ཚོ། མ་ནི་མེད་མེད། ད་དེ་ནས་མར་འགྲོ་ན་མཆོད་མེ་སྤར་ས་འདུག་བོད་ཡིག་ལ་བ་ཊར་ལེམ། ཨི་ཙི་ཁ་ལེན་པས། མའིག་ཉོས་ད་མའིག་མའིག་ཉོ་རེད་ས། མའིག་ཅིག་ཉོས་ད་འདྲ་ས་ཞིག་ད། གོ་པྲོ་འདུག་ལོག་ཨིན་ཀེམ་ར་འདུག་ཨ་ནི། ཕོན་ནི་ཡོད་རེད། དེ་ནས་མར་འགྲོ་ས་ཡོད་ཡ། དེ་ནས་ཕ་ཡི་འགྲོ་ས་ཡོད། ཅོ་བུ་ཡུ་ནོ་ཁོང་ཚོ་སབ་སི་ཀ་རའིབ་བྱེད་མི་ཡོད་ཚང་མ་ནི་སབ་སི་ཀ་རའིབ་གང་ཐུབ་བྱེད་རོགས་གྱིས། གོ་པྲོ་ནི་འདུག་ད་དེ་དེ་ཅིག་མའིག་ཅིག་ཨ་ནི་ཕོན་ནི་ཡོད་རེད་ད་ས་ཞིག་ད། ཨ་ནི། མའིག་ཅིག་ཉོས་ད། ཕ་ནས་འགྲོ་ཕ་ནས་སྐོར་ར་རྒྱག་དང་པོ་འདི་ནས་འགྲོ་ཡིན་པ། འདི་ནས་འགྲོ། ཧོ་ལ། རྟིང་མ། རྟིང་པ་ལ་མ་སུ་ཤ་ཉིན་ཆེ། པར་རྒྱག་ར་མ་སོང་ཨ་ནི་ད་དེ་ལ། རྩིག་པ་གང་ཚ་ལ། ཡི་གེ་ང་ཚོས་ལྔ། ཞལ་འདོན་བྲིས་ཤག་དེ། བརྐོས་སྐོར་རྒྱག་ཤི་དེ། འདི་ད་རི་གི་བྲིས་རྒྱུ་མ་རེད་ད། པེན་བྲིས་རྒྱུ་མ་རེད་ད། པེན་བྲིས་རྒྱུ་མ་རེད་ད། པེན་བྲིས་རྒྱུ་མ་རེད་འདི། འདི་རྩིག་པ་ལ་འདི་ཞིག་བརྐོས་རྒྱག་རྒྱུར། རྩིག་པ་ལ་བརྐོས་རྒྱག་རྒྱུར་དེ། འདིར་ད་ག་རེ་རྩིག་པ་གང་ཚ་བརྐོས་རྒྱག་ཤི་དེ་ཁྱེད་རང་། རྩིག་པ་གང་ཚ་བརྐོས་རྒྱག་རྒྱུར་ཤི། འདི་གང་ཚ། རྩིག་པ་བརྐོས་རྒྱག་རྒྱུར་ཤི་གང་ཚ། དེ་ནས་མ་ཡོད་ཀྱི་ཏོག་དང་དེ་ཨ་མ་དེ་པད་མ། མ་ད་ད། ཡོད་ཀྱི་ཏོག་དང་དེ། ཨ་མ་ནི་པད་མ། ནང་ལོགས་ལ་འདི་དང་སྐྱབས་མགོན་ག་རེ། བཅོམ་ལྡན་འདས་སྐུ་འདུག་ཤཱ་རིའི་བུ་དང་མོའུ་འགལ་བུ། ཨ་ནི་ང་ཚོ་གི་vlogger it's easy from the Kalimpong. How you get it? All the way from Bylakuppe. And we are all the way from Bylakuppe, South India. Karnataka, ನಮ್ಮ Karnataka. ང་ཚོ་དེ་ད་ར་ནང་ཕབ་འགྲོ་ཡིན་ཟེར་རེད། མ་རེད་གང་ལ་གཅིག་ཡོད་རེད་ཟེར་དེ་ས་ཞིག་སྙིང་རྗེ་མོ་ཅིག་ཡོད་རེད་ཟེར། བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཞིག་འདུག་དེ་ལ་ཀྱེ་མ་ལ་དེ། ནི་ཤཱ་རིའི་བུ་དང་མོའུ་འགལ་བུ་དེ་རེད་ཤག་སྙིང་རྗེ་མོ་ཞིག་ཟེར་ཤག་ད་དེ། དགོན་པ་གང་ཚ་དེ་ནས་མཐོང་འདུག་ཡོད་ལོག་བྱས་ཤིག་ད་འདི་ལ་འདི་བཏབ་ཤག་མེ་རི་གོལ་བཏབ་ཤག་ཐེབས་ལེ་བརྩིགས་ཡོད་ཉི་མ། སློབ་གྲྭ་ཐེབས་ལེ་བརྩིགས་ཏེ། ལེ་ཅིག་ཐེབས་ལེ་བརྩིགས་ཡོད་ཉི་མ་མེ་ཏོག་སེའུ་ཤར་ཡོད། མེ་ཏོག་སྐམ་ཞིག་ཡིན་ཅི། དེ་ནི་མ་ཡག་པོ་སྐྱེ་འདུག་ད་ཡིན། དེ་ནི་ཕ་བོད་པ་གཞིས་ཆགས་རེད་ཤག་ར་ཤོ་ད་ར་ཡ་དེ་ལ་དེ་ག་སེ་རང་ཆུང་ཆུང་ཞིག་ཏུ་དང་ཤོག་ར། གཞིས་ཆགས་སྐྱེ་མང་པོ་ཡོད་མ་རེད་ས། ཨ་ལ། ད་དེ་བོད་པའི་གཞིས་ཆགས་རེད་ལགས། ཨ་ནི་ཁྱེད་རང་ཚོ་གི་མི་དེ་ད་ལྟ་བར་དུ་black cock མཐོང་ས་དེ། བྱ་དེ་ནག་པོ། བྱ་དེ་ནག་པོ་ནག་རྐྱང་རེད། ནག་པོ་ནག་རྐྱང་རེད་བྱ་དེ་ཡ། མིག་ནག་བྱ་ནི་ཚང་མ་ནག་པོ། ཨོ་ཡེ་ཨོ་ཡེ་ཨོ་ཡེ། གོན་ད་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 གོན་ད། འདི་གཞིས་ཆགས་རེད། ཨ་ནི་ཕ་གི་ལ་འདི་རེད་ཤག་སི་ཊི་ལས་ཁུངས་རེད་ཤག་ར། བ་ལ་སྨན་ཁང་རེད་ཤག་མཉམ་འབྲེལ་ཡོད་རེད་ཤག་མཉམ་འབྲེལ་ཡོད། ད་ཁོ་བྷ་སི་ཀེ་ཊི་རྩེད་རེད་ཤག་དེ་བསྟན་འཛིན། ཨེ་མ། ཇི་ད། བྷ་སི་ཀེ་ཊི་རྩེད། ཨེ་མ་དེ་གི་ཤི་ཁ་ཚོ། འདི་ཤི། ཁོ་པ་འདི་སེམས་ཅན་འདི། ད་ང་ཚོའི་བརྙན་ཐུང་འདི་བསོད་ནམས་བཀྲ་ཤིས་དེ་འདྲ་རེད་ཡ། བོད་པའི་གཞིས་ཆགས་ཏིས་བྱས་ཨ་ནི་དགོན་པ་བ་ཅིག་ཏིས་ཅིག་ཨིན་ཅིག་སྐད་ཤོག་སུམ་སི་ར། ང་རང་ཚོའི་ས་དང་པོ་སླེབས་པ། ཏིས་ཅིག་ཨ་ནི་ད་བསོད་ནམས་བཀྲ་ལ་དེ་ཉི་མ་ང་རང་ཚོའི་ཧ་གོ་མེད་ཡོད་མེད་འགྲོ་ཡ། དེ་སླེབས་ར་ཨ་ནི་ཤི་ནི་ཧ་གོ་ས་ཡུན་རིང་གི་སྤུན་ཀྱག་དོ་ཨ་ནི་སླེབས་པ་ང་ཚོ། ད་ང་ཚོ་འདི་ཚར་རྗེས་ལ་ཨ་ནི་དར་ཇི་ལིང་ག་ཅིག་བི་ལོག་སླེབས་རེད། དར་ཇི་ལིང་འགྲོ་ཡིན་པ། དང་པོ་ཞོགས་ཇ་ཟ་རྒྱུ་ང་ཚོ་ཡ། ཆུ་ཚོད་6་ཆགས་དེ་བ་ལངས་ཡིན་པ། ཞོགས་ཇ་ཟ་བྱས་ཨ་ནི་ཡར་འགྲོ་རེད། ད་ང་ཚོ་མ་འགྲོ་དེས། དེ་གར་སི་ཧོ་སི་ཊེལ་རེད། བུ་མོའི་སྡོད་ཁང་ར། ཨོ་དེ་བུ་མོ་ཉལ་ཁང་། སློབ་གྲྭ་དེ་གི་བ་ལ་འདུག་ཨ་ནི་སྡོད་ཁང་སྒང་ལ་རེད། བུ་མོའི་སྡོད་ཁང་བྱས། འདི་འགོ་བཙུགས་ཀྱི་ར་ཆུ་ཚོད་8། འགོ་ལ་རེད། འདི་བོའི་ཧོ་སི་ཊེལ་རེད། འདི་བུ་སྡོད་ཁང་། བུའི་སྡོད་ཁང་དང་ཨ་ནི་བུ་མོ་ཚང་མ་མཉམ་འབྲེལ་ལ་མཉམ་འབྲེལ་ཡོད། མཉམ་འབྲེལ་འོག་ལ་རེད་ལ་སོ་ར། མཉམ་ལས་ཀྱི་གརལ་ཧོས་ཊེལ་དང་མཉམ་ལས་ཀྱི་བོའི་ཧོས་ཊེལ། འདི་ད་བོའི་ཧོས་ཊེལ་བུའི་སྡོད་ཁང་བུའི་ཉལ་ཁང་ནང་བྲིས། དེ་ཡང་མགྲོན་ཁང་རེད་ཤག་ཆུང་ཆུང་དེ། དེ་བུ་མོའི་སྡོད་ཁང་། གེ་ཊི་ཆགས་ཏེ་སོ་ན་ར་གཞིས་ཆགས་ཀྱི་གེ་ཊི་དེ་ནས་མ་རེད་ཤག་ཨ་ནི་ང་ཚོ་བེག་ལ་ཕིང་ཟ་འགྲོ་ས་དེ་ནང་ལོགས་རེད་ཡ། ཨ་ནི་སོ་ན་ར་གཞིས་ཆགས་རྫོགས་སོང་། ད་ཚ་བ་ཚེ་ར་པུ་ར་མ་ཕི་ཤེས་ཀྱི། ད་ངས་ནང་ཆ་འཐུང་ག་འགྲོ། རེད་རེད་རེད། ད་བྲེག་ཕ་སི་ད་ནི་ཚར་རེད་ལེ། དར་ཇི་ལིང་འདུག་རེད་ཅུ་མུ་ཅུ་འདུག་དར་ཇི་ལིང་བློག་ལ། རྡོ་རྗེ་གླིང་ལ། རྡོ་རྗེ་གླིང་གི་བློག་ལ་ཀོན་ཊི་ནིའུ་བྱེད་རོགས་བྱེད་ཅུ་མུ་ཅུ་མ་བྱེད་ར། ནེག་སི་ལྡི་ལི་རེད་བློག་ནེག་སི་སའུཐ་ལྡི་ལི་རེད། ཨ་ནི་སི་ཊེ་ཊིའུན། Yes, stay tuned. རྡོ་རྗེ་གླིང་། ད་ཅི་ང་ཚོ་དེ་མ་འགྲོ་ར་འདུག་བྱས་ནས་སྐོར་ར་འགྲོ་ར་གོམ་པ་སྐོར་རྒྱག་འགྲོ་ར། ལཱ་སི་ཐ་མ་དེ་ང་ཚོ་ཨ་ནི་དེ་བཀྲ་ཤིས་གླིང་བོད་པའི་གཞིས་ཆགས། དེ་ནས་མར་སླེབས་རེད། ཨོ་ཚང་མ་ལ་རྒྱབ་བཀྲ་ཤིས་བདེ་ལེགས། ད་ང་ཚོ་སོ་ན་ར་ནས་ཀ་ལིང་པོང་ཚོ་ན་ཅི་སླེབས་ཚར་ཡིན་ར། ཨ་ནི་ཕེ་མ་ཉོབ་དེ་ཁར་ཅིན་ད་ཨ་ནི་བལྟས་པ་ཁྱེད་ཚོ། ཨེ་ད་ཁ་ཅིག་འགྲིག་གི། ད་ཕོན་ཌེཌ། ཕོན་ཤི་སྟ་ངས་ཕོན་ཡ། འོད་ཚོགས་འདུག་ཁ་སང་སོ་ན་ར་སྐོར་ར་རྒྱག་ར་ཞུ་གི། ཨ་ནི་ཉིན་གུང་རྒྱབ་དར་ཇི་ལིང་དེ་སྐོར་ར་རྒྱག་དྲན་ད་ཆུ་ཚོད་11་དེ་བ་ཅིག་ནས་ཨ་ནི་དེ་བ་རེ་འོ་མེ་སྐྱོ་ཆགས་སི་ཡ། བེ་ཊི་རི་40་འདུག་ད་ར་ཡ། དོན་དེ་འབར་གི་མི་འདུག་ཨ་ནི་ནེམ་དེ་ར་ད་དང་ལེ་ས་ཨེ་རང་གི་ཤི་འགྲོ་རེད་ཅོག་རེད། ཨ་ནི་ཁ་བོ་ཅིག་ཨབ་ལོཌ་བྱས་རང་མི་འདུག་ཡ་ཡ། ད་དེ་ན་རིལ་སི་འགྲོ་མང་པོ་རྒྱག་ད། ད་ཁ་བོ་ཆེ་ཐུབ་མི་འདུག་ར་ཡ། ཨ་ནི་ནོ་ཁོ་རང་གི་ཕོན་ནང་ལས་ངས་རིལ་སི་རྒྱབ་སེབ་བྱེད་ཕྱིན་པ། དེ་ཚོ་ཚང་མ་མི་འདུག་འདི་ན་ག་ལེ་ག་མེད་པ་བྱས་ཤག་སེབ་མི་འདུག་ཨ་ཚང་མ། ཡོད་ཉོབ་སོ་ཡ་ད་ད་ཡུ་ཊུབ་ན་ཡོད་རྒྱུ་མ་ཤི་ཡོད་མ་རེད། ད་ང་རང་ཉིད་ལ་ཡོད། ཨ་ནི་ང་རང་ཡིན་ད་རིལ་སི་འགྲོ་ཚང་མ་ཚང་མ་སེབ་པ་ཡ་རྗེས་མ་མེ་མོ་རི་ར་ཉལ་ར་བྱེད་འདུག་ར། གཞན་པ་འདི་ཡུ་ཊུབ་པ་ཞིག་དེ་ཡང་ཕོན་ན་རིལ་སི་ནང་བླུག་ར། ཆུང་ཆུང་མ་ཞིག་དེང་མི་འདུག་ད་ཕོན་ད་ཡོད་མ་རེད། རང་འགན་ཆ་ས་ད་གིན་ཆ་རང་འགན་རེད། ད་ཕོན་ཤི་ད་ཤི་ད། ཨ་ནི་ད་འདི་ལའོ་སུ་ས་ངའི་རོགས་པ་ད་ད་ངའི་སྤུན་ཀྱག་ཡ་ད་གལ་སྲིད་ཕོན་འགྲོ་ད་བཏང་ཡོད་ཀྱི་རེད། ད་ང་བཏང་གི་རེད་བསམ་གྱི་འདུག་ར་ཡ། ཁ་ཤས་ཕོན་བཏང་གི་ར་ང་ཁོང་སུ་འགྲོ་དེ་ར། འོ་དེ་ཚོ་ད་ཨ་ནི་ནུ་གི་ཨིན་སི་ཊ་གྷ་རམ་ནས་ཕོན་ནམ་བར་ཡོད་ཚོ་འདི་ནུ་ལ་འབྲེལ་བ་བྱེད་ར་བྱེད་ར། ཕོན་ནམ་བར་མེད་སྐྱོ་འདི་ཨིན་སི་ཊ་གྷ་རམ་ནས་ཨ་ནི་འབྲེལ་བ་བྱེད་ར་བྱེད་ལ་ཡ་ར། ད་ང་ད་དེ་ཕར་ལེན་ན་མ་ཤེས། བེ་ལོག་ལེན་ན་མ་ཤེས་ཡོང་ས་མ་རེད་ཡ། ད་ཕར་ལེན་བཟོས་ད་དེ། ཨེན་ཌོ་རོའིཌ་འདི་འཕྲོ་བརླག་རེད་སྟེ་ཤི་ས་དེ་རང་རྒྱལ་ལས་སྟེ་ཚར་གསུམ་པ། ད་མི་འདུག་ཡ། འོ་དེ་གས་ནི་ང་ཉོ་ས། ད་ཡོད་མ་རེད་ལས་མི་ཁ་ཤས་ཕོན་ཡོད་མ་རེད་ད་དེར་ད། ཨ་ནི་ད་ང་ཚོ་བརྙན་ཐུང་དེ་འདུག་བྱས་ནས་མཇུག་སྡོམ་རྒྱག་ཡིན། ཚང་མ་མགོ་ནས་མཇུག་བར་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ་ར། ཨ་ནི་གལ་སྲིད་གསར་པ་འགྲོ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ད་ང་ཚོ་ག་ཚོད་ཚར་རུ་འདུག 11K། 11K ཆ་རུ་འདུག 11K ཆ་རུ་འདུག་ཡ་ཡ། ཟླ་བ་ལྔ་ནང་ལ་1000་ཅིག་འཕར་གྱི་འདུག་ཡ། ཚང་མ་གིས་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡིན། ད་ང་ཚོ་འདི་ཤུལ་ལ་དར་ཇི་ལིང་དང་ཅིག་བི་ཌིའོ་མང་པོ་འདི་རེད་ཡ། མུ་མཐུད་ནས་གཟིགས་རོགས་གནང་ལ་ཡིན། དེ་རྗེས་ལ་ཨ་ནི་མུ་མཐུད་ད་དུང་ང་ཚོ་ས་ཆ་གཞན་པ་སྒང་ཏོག་འདི་ཚང་མ་ཅི་ལི་རེད་ཡིན་འདུག་ར། རེད་རེད། ཨ་ནི་གཟིགས་གཟིགས་གནང་རོགས་གནང་ཞུ་ཡིན། ལགས་སོ། ཨོ་ཁེ། ཨ་ནི་བཱའི་བཱའི། Bye bye, take care ཚང་མ་ལོ།